ལྷན་རྒྱས་སྐུ་ཁམས་བཟང་། གུས་པ་མཁན་པ་ཡིན། རྒྱུན་རིང་པོ་ཅིག་ལ་ཡ་དྲ་ལམ་ལ་ཡ་མ་བཅར་ནས་ཅིག་གལ་ཆེ་དོན་ཆེན་འདྲ་བོ་མིན་པ་ཡིན་ན། ཨ་ནི་དྲ་ལམ་ལ་བཅར་མ་དགོས་པའི་བརྩོན་འགྲུས་འདྲ་བོ་ཞུས་བྱས་ནས་རྒྱུན་རིང་པོ་ཕྱིན་སོང་། ད་ཡིན་པ་ཡིན་ན་ཡང་དེ་རིང་ཁྱུག་ཙམ་དྲ་ཐོག་ལ་མ་ཐོན་རང་ཐོན་ཁེལ་ཡ་འདྲ་གཙོ་བོ་འདི། སྐྱབས་མགོན་རིན་པོ་ཆེ་གིས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་པ་ནང་བཞིན་བྱས་བྱས་ནས། དེ་ནས་བོད་ཀྱི་ཅིག་སྔར་རྒྱུན་གྱི་ལུགས་སྲོལ་རྙིང་པ་ཟེར་ན་མི་འདུག་ད་བོད་གཅིག་པོ་མ་རེད་པ། ཅིག་རྒྱལ་པོའི་ལམ་ལུགས་དང་བླ་མའི་ལམ་ལུགས། དེ་འདྲའི་གི་ད་སྤྱི་ཚོགས་རྙིང་པའི་གི་ཨ་ནི་ཅིག་བརྒྱུད་རིམ་དེ་མཇུག་སྒྲིལ་བྱས་ནས། དེ་ནས་དམངས་གཙོའི་ལམ་ཡང་དག་པ་ཅིག་ཨ་ནི་བོད་མི་ཚོ་ལོངས་སྤྱོད་ཐུབ་ཡག་གི་ཐོག་ལ་ཡ། དེ་ནས་དགོངས་པ་ཆེན་པོ་ཅིག་བཞེས་བྱས་ནས། ང་ཚོ་ཐུགས་སུ་བྱས་ནས་དམངས་གཙོ་གསོལ་རས་གནང་བྱས་ནས། ལོ་ལྟར་སྤྱི་ཟླ་9་པ་གི་ང་ཚོའི་ནང་ལོགས་ལ་དམངས་གཙོ་དུས་དྲན་དུ་སྲུང་བརྩི་ཞུས་ནས་དུས་སུ་གནང་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ད་ལན་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་བསྐྱོན་བཞག་པའི་གི་བོད་མི་མང་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་འདི་ཅིག་དམངས་གཙོའི་ལམ་ལ་ཡ་ཡང་དག་པ་ཅིག་ལོངས་སུ་སྤྱོད་ཐུབ་ཡ་དང་དམངས་གཙོའི་ལམ་ལ་ཡ་ཕེབས་ཐུབ་ཡ་དེ་ཐུགས་རེ་ཆེན་པོ་ཅིག་གནང་གི་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་དམངས་གཙོའི་ལམ་དེ་ཚོ་ཡང་དག་པ་ཅིག་ལོངས་སུ་སྤྱོད་ཐུབ་ནས་དམངས་གཙོའི་ནང་ལ་ཡག་པོ་ཅིག་ཕེབས་ཐུབ་ཡ་ན། མ་འོངས་གཞིས་བྱེས་མཉམ་འཛོམས་ཡོང་པའི་སྐབས་ལ་ཡ་དེ་དེ་བཞིན་ཅིག་ཕེབས་ཐུབ་ཡ་ལ་ཡ་ཅིག་ཐུགས་རེ་ཆེན་པོ་ཅིག་ཏན་ཏན་གནང་ཡོད་རེད་བསམ་པ་འདྲ་བོ་ཅིག་ཐུགས་སུ་ཡོད། ད་ཡིན་པ་ཡིན་ན་ཡང་འདིའི་ཐོག་ལ་ཡ་ཅིག་བར་ཆད་འདྲ་བོ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་མཐོང་བསྡད་ཀྱི་འདུག་གནས་ཚུལ་གཉིས་པ་དེ། གནས་ཆུང་ཆོས་རྒྱལ་ཆེན་མོས་སྤྱན་འདྲེན་ཞུས་བྱས་ནས་ད་བཀའ་ལུང་མང་པོ་ཕེབས་ཀྱི་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོ་འདྲ་བོ་ཆ་བཞག་ན་ད་བོད་ཀྱི་སྲུང་མ་དམར་ནག་གཉིས་ཀྱི་ནང་ནས་གཅིག་ཡིན་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཅི་གསུང་བཀའ་སྒྲུབ་ཞུ་མཁན་གྱི་ལྷ་གཅིག་ལ་ཡ་ཏན་ཏན་ང་ཚོ་ངོས་འཛིན་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་འདི་ལོ་རྒྱུས་ནང་ལོགས་ལ་ཡ་འབྲེལ་བ་དམ་ཟབ་ཡོད་མཁན་གྱི་དུ་གནས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དད་པ་དམ་ཚིག་ཉམས་ཡ་དང་། དེ་ནས་ཅིག་མཐོང་མེད་པ་བཟོ་ཡ་དང་། ཨ་ནི་ཅིག་ནུས་པ་མ་ཐོན་ཡ་བཟོ་ཡ་དང་། ཡིད་ཆེས་བརླག་ཡ་བཟོ་ཡ་ལ། མི་རེ་ཟུང་གི་བྱེད་ལས་ལ་བརྟེན་བྱས་ནས་ཏན་ཏན་དེ་འདྲའི་བྱུང་ས་རེད་བསམ་བསམ་གྱི་སེམས་འཚབ་ཡང་ཅིག་བྱུང་བསྡད་ཀྱི་འདུག་དེ་འདྲའི་གནད་དོན་གཉིས་ཀྱི་ཐོག་ནས་དེ་ནས་དེ་རིང་དྲ་ཐོག་ལ་ཡ་བཅར་བྱས་ནས་སོ་སོའི་གི་བསམ་ཚུལ་ཟེར་ན་མི་འདུག་དཔྱད་ཞིབ་ཟེར་ན་མི་འདུག་སེམས་འཚབ་ཟེར་ན་མི་འདུག་འོ་འདི་ཞུ་ཡག་གི་འདོད་པ་བྱུང་བྱས་ནས་ཏོག་ཙམ་དྲ་ལམ་ལ་ཡ་བཅར་བའི་ཁུལ་ཡིན། དེ་འདྲ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་གིས་བོད་མི་ཚོ་དམངས་གཙོའི་གསོལ་རས་གནང་བྱས་ནས། ཨ་ནི་ང་ཚོ་དམངས་གཙོའི་ལམ་ལ་ཡ་ཕེབས་ཅིག་ཡང་དག་པ་ཅིག་ཤར་བསྐྱོད་བྱེད་ཐུབ་ཡ་དང་། བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་ཨ་ནི་དེ་ཅིག་དམངས་གཙོའི་གོ་རྟོགས་ཡོང་ཡ་དང་། དེ་འདྲའི་ཐོག་ལ་ཡ་དགོངས་པ་ཆེན་པོ་ཅིག་བཞེས་ཡོད་པ་དང་། དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཆེན་པོ་ཅིག་ཡིན་པ་དེ་རྩོད་མེད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། དེ་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་ཁས་ལེན་དགོས་ཡ་ཅིག་དང་། བསམ་བློ་གཏོང་དགོས་ཡ་ཅིག་དང་། ཡིད་ཆེས་བྱེད་ཐུབ་ཡ་ཅིག་དང་། རྟོགས་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་དམངས་གཙོའི་སྤྱི་ཚོགས་ཅིག་ལོངས་སུ་སྤྱོད་བྱས་ནས་དམངས་གཙོའི་ལམ་ཡང་དག་པ་ཅིག་ཕེབས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་སོ་སོའི་གི་འགོ་ཁྲིད་སོ་སོའི་གི་བདམས་ཆོག་ཡ་དང་། ཨ་ནི་དམངས་གཙོ་འདིའི་ནང་ལོགས་ཀྱི་གཞུང་དང་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་སོ་སོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་འོས་མི་བྱུང་ཆོག་ཡ་དང་། དེ་ནི་སོ་སོའི་གང་ཟག་སོ་སོའི་གི་ཨ་ནི་སུ་ལ་ཡ་ད་ཅིག་སོ་སོའི་གི་ཨ་ནི་འོས་བླུག་ན་བླུག་ཆོག་ཡ་དེ་ད་དམངས་གཙོའི་གི་གཞི་རྩའི་གི་ཐོབ་ཐང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའང་ད་ལན་ཨ་ནི་ང་ཚོ་རྒྱབ་ལྗོངས་ཀྱི་ཆབ་སྲིད་ནག་པོ་མང་པོ་ཅིག་གི་ཨ་ནི་ཅིག་བརྒྱུད་རིམ་གྱི་ཁྲོད་ནས་ད་ལན་ང་ཚོ་དཔེར་ན་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་ཡ་དེ་ནས་གནས་ཆུང་གི་བཀའ་ལུང་ཕེབས་རེད་ཟེར་ནས་བཀའ་ཡིག་ཅིག་མར་བསྒྲགས་བྱས་ནས། འདི་གི་ཐོག་ནས་དམངས་གཙོའི་གི་ ལམ་སྲོལ་ཡོངས་སུ་འགལ་བྱས་ནས། ཨ་ནི་ཁོང་རྣམ་པ་ལ་ཡ་ཅིག་འོས་ལ་ཡ་ཤོང་མ་ཆོག་ཡ་དང་ཤོང་ན་འགག་རྐྱེན་བྱེད་ཀྱི་ཡོད་པ་དང་། ད་དེ་འདྲའི་འོས་བསྡུ་སྒྲིག་གཞི་དང་ཡོངས་སུ་འགལ་བསྡད་པའི་གི་བྱ་བ་སྤྱོད་པ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དངོས་གནས་དྲང་གནས་དམངས་གཙོ་ཡང་དག་པ་ཅིག་ལོངས་སུ་སྤྱོད་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་གིས་རང་ནི་སྙིང་དུ་བསྙགས་པའི་འདོད་པའི་དོན་གྱི་ཐོག་ལ་ཡ་ཤར་བསྐྱོད་བྱེད་དགོས་ཡོད་པ་ཡིན་ན། འོས་མི་སུ་འདྲ་ཅིག་སོ་སོའི་འོས་བླུག་མཁན་ཡིན་པ་ཡིན་ནའང་རེད། འོས་མི་སོ་སོའི་གི་ཐོག་ནས་ཡིན་པ་ཡིན་ནའང་རེད། གང་ལྟར་དེ་ལ་ཡ་ཅིག་རྒྱུ་དཔལ་འབྱོར་གྱི་ཤུགས་རྐྱེན་སྤྲད་རྒྱུ་ཡོད་མ་རེད་ལ། ཐོབ་གོ་ས་གི་ཐོག་ནས་ཤུགས་རྐྱེན་སྤྲད་རྒྱུ་ཡོད་མ་རེད་ད། ཨ་ནི་ལྷ་འདྲེ་སུ་གང་གིས་འདིའི་ཐོག་ལ་ཡ་ལག་པ་རྐྱོང་བྱས་ནས་བར་ཆད་གཏོང་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་གི་ཐད་ཀར་རྒྱལ་བ་རིན་པོ་ཆེ་གི་རང་ནི་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡ་གི་ཨ་ནི་དགོངས་གཞི་རླབས་པོ་ཆེ། བོད་མི་མང་དེ་དམངས་གཙོའི་ལམ་ལ་ཡ་བསྒྱུར་ཐུབ་ཡ་ད། ཨ་ནི་ཅིག་དམངས་གཙོ་བོད་མི་མང་དེ་གི་དམངས་གཙོ་ལམ་ཡང་དག་པ་ཅིག་ལོངས་སུ་སྤྱོད་ཐུབ་ཡ་ལ་ཡ་ཐུགས་རིག་ཆེན་པོ་གནང་བཞག་པ་དེ་ལ་ཡ་ཐད་ཀར་གྱི་འགལ་རྐྱེན་དང་བར་ཆད་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་པའི་ཐོག་ནས་དེ་འདྲའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རིག་དང་རེ་བ་དེ་ལ་ཡ་བར་ཆད་མི་གིས་བྱེད་ཀྱི་ཡོད་པ་ཡིན་ན་རེད། ལྷ་གིས་བྱེད་ཀྱི་ཡོད་པ་ཡིན་ནའང་རེད། ལྷ་ཁ་ཁུ་ནས་བྱེད་ཀྱི་ཡོད་པ་ཡིན་ནའང་རེད། དེ་ཏན་ཏན་ང་ཚོས་བོད་མི་ཚོས་ཀྱི་གདོང་ལེན་བྱེད་དགོས་ཡ་གཅིག་དང་། དེ་ལ་ཡ་ང་ཚོས་ཀྱི་དངོས་གནས་དྲང་གནས་སེམས་འཚབ་སྟོན་དགོས་ཡ་གཅིག་གལ་ཆེ་དོན་ཆེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྐྱེས་པའི་བརྒྱུད་རིམ་གྱི་ཁྲོད་ནས་མི་མང་པོ་ཅིག་གིས་གནས་ཆུང་གི་བཀའ་ལན་དེ་དེ་འདྲ་ཅིག་ཕེབས་ཡོད་རེད་པས། ཕེབས་ཡོད་མ་རེད་པས། ཨ་ནི་འདིའི་བཀའ་ལན་དེ་རྫུན་མ་རེད་པས། དངོས་གནས་རེད་པས། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཡ་བགྲོ་གླེང་ཤུགས་ཆེན་པོ་གནང་པ་རེད། དེ་འདྲའི་གནང་པའི་བརྒྱུད་རིམ་གྱི་ཁྲོད་ནས་གནས་ཆུང་རྡོ་རྗེ་ཟེར་མཁན་གནས་ཆུང་གི་བཀའ་ལན་ཡིག་ཐོག་ལ་ཕབ་མཁན། ད་ང་ཚོ་ལྷ་མི་གཉིས་ཀྱི་བར་གྱི་སྐད་སྒྱུར་དུ་མ་སོང་ན་ཁོང་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བཀའ་ལན་དེ་བདེན་པ་ཡིན་པའི་དཔང་རྟགས་དེ་ནི་འབྲས་སྤུངས་བློ་གསལ་གླིང་གི་བླ་མཆོད་ཀྱི་དྲ་ཚོགས་ལ་བཞག་ཡོད་པ། ཨ་ནི་དེ་རྫུན་མ་ཅིག་བཞག་ཐུབ་ཀྱི་མེད་པ་གི་ད་དཔང་རྟགས་འདྲ་དུ་མ་སོང་ན་དེ་བསྟན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་འདིའི་གཅིག་པུ་གི་བཀའ་ལན་དེ་དངོས་གནས་ཡིན་པ་ཅིག་དང་ནི་ཡང་དག་པ་ཅིག་ཡིན་པ་ལ་ང་ཚོས་དཔང་རྟགས་ཀྱིས་བྱེད་ཐུབ་ཀྱི་མ་རེད། ག་ཅི་ཟེར་ན། གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལན་ཡིན་ཟེར་ནས་ཨ་ནི་ཅིག་ལས་ཤོག་དེའི་ཐོག་ལ་ཡ་ལས་བསྡོམས་བྱས་ནས་ཡི་གེ་དེ་བྲིས་ནས་སྤྲད་ཡོང་དུས་ཙམ་པ་ལ་ཡ་དེ་སུས་གང་གིས་ཅིག་གནས་ཆུང་གི་བཀའ་ལན་མ་རེད་ཟེར་ནས་ཡར་ཞུ་དགོས་པ་ཡིན་ན་རྙོག་དྲ་ཆེན་པོ་ཅིག་ལོང་གི་ཡོད་པ་དང་། ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་ལ་ཡ་སུ་གཅིག་གིས་དེ་ཅིག་སྐད་ཆ་དྲི་ཡ་འདྲ་བོ་དང་། དེ་བཀའ་ལན་དེ་དངོས་གནས་མིན་པ་གི་འབྲས་སྤུངས་བློ་གསལ་གླིང་གི་ཏོག་ཙམ་བྱས་ནས་ལག་པ་རྐྱོང་ཡ་འདྲ་བོ་གི་སླ་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བཀའ་ལན་དེ་ཡང་དག་པ་ཡིན་པ་སྒྲུབ་ཐུབ་ཡ་འདྲ་བོ་གི་ཡོད་མ་རེད། ད་ང་ཚོ་མི་གིས་ཨ་ནི་ཅིག་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་བཀའ་ལན་དེ་དངོས་གནས་རེད་འདུག་མི་འདུག་དཔྱད་ཞིབ་བྱེད་ཡ་རེད། དཔྱད་ཞིབ་བྱེད་པའི་གི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་ག་རེ་ཧ་གོ་ཐུབ་དགོས་རེད་ཟེར་ན། གནས་ཆུང་རྡོ་རྗེ་གིས་གསར་འགྱུར་བརྒྱུད་ལམ་ལ་ཡ་བཤད་པའི་གི་སྐད་ཆ་གི་ཁྲོད་ནས། བཀའ་ལན་དེ་ལ་ཡ་ང་ཚོ་དོགས་པ་ཟ་ཡ་གི་གཞི་འདུག་དང་མི་འདུག་འདི་ལྟ་ཡ་དེ་རེད། དེ་ལྟ་བུའི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་ག་རེ་རྟོགས་ཐུབ་ཀྱི་ཡོད་རེད། ག་རེ་གསལ་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གནས་ཆུང་རྡོ་རྗེ་ཟེར་མཁན་དེ། གནས་ཆུང་རྡོ་རྗེ་ཟེར་མཁན་དེ་གི་གྲྭ་པ་འདི་སྐུ་ཞབས་ལགས་འདི་གིས། གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལན་དང་སྦྲགས་བྱས་ནས་གསར་འགྱུར་བརྒྱུད་ལམ་ལ་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ཁྲོད་ནས། ང་ཚོ་གིས་དངོས་སུ་མྱོང་ཐུབ་པ་འདྲ་བོ་ཚོར་ཐུབ་པ་འདྲ་བོ་ག་རེ་ཡོད་རེད་ཟེར་ན། ཁོང་གིས་གནས་ཆུང་གི་བཀའ་ལན་གྱི་ཐོག་ལ་ཡ། ཅིག་བྲོ་བ་འདྲ་དུ་མ་བསམ་ནས་སྟོན་བྱས་ནས། ཚ་རྒྱབ་དགོས་ན་ཚ་རྒྱབ་ཡ། ཁ་ཚ་བོ་རྒྱག་དགོས་ན་ཁ་ཚ་བོ་རྒྱག་དགོས་པ། ཨ་ནི་ཡང་ཅིག་ཤེ་མ་ཀ་ར་འདྲ་བོ་ཅིག་བླུགས་ནས་མངར་མོ་བཟོ་དགོས་ན་མངར་མོ་བཟོ་གི་ཡོད་པ། འདི་ང་ཚོ་གིས་ཏན་ཏན་རྟོགས་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཚྭ་དང་མ་ས་ལེ་མང་པོ་ཅིག་རྒྱག་གི་ཡོད་པ་འདི་ང་ཚོས་མངོན་སུམ་དུ་མཐོང་ཐུབ་པ་འདྲ་དེ། ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། གང་ཟག་ཁོ་རང་གི་བསམ་ཚུལ་དང་འབྲེལ་བྱས་ནས་གནས་ཆུང་གི་བཀའ་ལན་དེ་ཏོག་ཙམ་མར་བཤད་ཡོང་གི་རེད། གནས་ཆུང་གི་བཀའ་ལན་དེ་ཡིན་པ་ཁོ་རང་གིས་མར་བཤད་ཀྱི་ཡོད་པ་ཡིན་ན། ཁོ་ཡིག་ཐོག་གང་ཡོད་པ་དེ་དེ་གཅིག་པུ་བཤད་ནས་འདིའི་ཐོག་ལ་གནས་པ་ཡིན་ན། ང་ཚོ་དོགས་པ་ཟ་ས་གི་ཅིག་གཞི་འདྲ་བོ་ཞེ་དྲག་སླེབས་ཀྱི་ཡོད་མ་རེད། དོགས་པ་ཟ་ཕོད་ཡ་འདྲ་བོ་གི་གནས་བབ་འདྲ་བོ་ཡང་ཅིག་སླེབས་ཡོད་མ་རེད། ད་ཡིན་པ་ཡིན་ན་ཁོ་འདིའི་ཐོག་ལ་ཡ་ཅིག་མ་ས་ལེ་དང་ཚྭ་དང་ཅིག་བྱེ་མ་ཀ་ར་དེ་ནི་མང་པོ་ཅིག་བཏབ་ཡོང་དུས་རང་བཞིན་གྱིས་དོགས་པ་ཟ་ཆོག་ཡ་འདྲ་བོ། དེ་ནི་བཀའ་ལན་འདི་ནང་ལོགས་ལ་ཡ་ཡིན་ན་ཡང་ མི་གཅིག་གི་བསམ་བློའི་ཐོག་ནས་བྱས་བཞག་པ་ཡིན་ན་གཞི་མེད་སྐྱོན་བརྗོད་མང་པོ་ཅིག་བྱས་བཞག་དུས། ཅིག་ལྷ་ཟེར་ཡ་དེ་མི་ལས་ཏོག་ཙམ་རྣམ་དཔྱོད་ཆེ་ཡོད་པ་ཅིག་ང་ཚོ་གི་རང་ཡོངས་གྲགས་ཀྱི་ཅིག་ངོས་འཛིན་ཞུ་གི་ཡོད་པའི་སྤྱི་ཡོངས་ད་ཅིག་དཔེ་དེ་གང་ཟག་ཆེན་པོ་ཅིག་ག་ས་ད་གང་ཟག་རྟོགས་པ་མཐོན་པོ་ཅིག་མིན་པ་ཡིན་ན། ཅིག་སྐྱེས་བུ་དམ་པ་དེ་འདྲ་རྟོགས་པ་མཐོན་པོ་ཅིག་མིན་པ་ཡིན་ན། སྤྱིར་བཏང་གི་ད་གང་ཟག་དཀྱུས་མ་ང་ལྟ་བུ་ཅིག་གི་བསམ་བློ་ལས་ཅིག་ཚད་མཐོ་ཡ་ཡོད་པ་ད་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཏེ། དེ་འདྲའི་ཅིག་གི་ཐོག་ནས་ཅིག་གཞི་མེད་སྐྱོན་བརྗོད་མང་པོ་ཅིག་བྱས་པ་ལ་བརྟེན་བྱས་ནས་དོགས་པ་ཟ་ས་གི་གཞི་གཅིག་སླེབས་པ་དང་། དེའི་ཐོག་ལ་གནས་ཆུང་རྡོ་རྗེ་གིས་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ཁྲོད་ནས་ཚ་དང་ཅིག་མ་ས་ལས་མང་པོ་ཅིག་བཏབ་ཡོང་དུས་ང་ཚོ་རང་བཞིན་གྱིས་དེ་དོགས་པ་ཟ་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་གི་གནས་ཆུང་གི་བཀའ་བློན་དེ་ཕེབས་པའི་གི་དུས་ཚོད་དེ་ག་དུས་ཡིན་པ་ཡིན་ན་ཡང་། བོད་མི་མང་གིས་ཅིག་རྒྱལ་བ་རིན་པོ་ཆེ་གིས་རང་ནི་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་པ་ནང་བཞིན་བོད་མི་མང་གིས་ཅིག་དམངས་གཙོའི་ལམ་ལ་བསྐྱོད་ནས་ཅིག་དམངས་གཙོའི་ལམ་ལ་ཡང་དག་པ་ཅིག་ལོངས་སུ་སྤྱོད་ཐུབ་ཡག་གི་ཐོག་ལ་ཡང་གོམ་པ་རེ་རེ་རྒྱབ་དུས་ཨ་ནི་དེ་འདྲའི་གི་སོ་འདྲ་བོ་བཀའ་བློན་རེ་ཕེབས་བྱས་ནས་དེ་ལ་ཡང་འགོག་རྐྱེན་ཆེན་པོ་ཅིག་འཕྲད་བསྡད་དུས་ཙམ་པ་ལ་ཡ། གནས་ཆུང་ཆོས་རྒྱལ་ཆེན་པོ་འདྲ་བོ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་ཞུ་དགོས་མཁན། རྒྱལ་བ་རིན་པོ་ཆེ་གིས་དེ་ཞེ་ས་མ་བརྒྱུད་ནས་ཞུས་བཞག་ན་གཡོག་པོ་དུ་མ་སོང་ན། རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་མངགས་གནང་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དེ་འདྲའི་ཅིག་གིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དཔེ་དེ་དགོངས་གཞི་རླབས་པོ་ཆེ་ཡོད་ས་གི་ཨ་ནི་ཅིག་མི་དུ་མ་སོང་ན་ལས་འཆར་ཆེན་པོ་འདི་ཐོག་ལ་ཡ་ག་དུས་ཡིན་ན་དེ་གོམ་པ་རྒྱབ་ས་ལ་ཡ་འགོག་རྐྱེན་འཕྲད་བསྡད་ཡག་གི་བཀའ་བློན་དེ་འདྲ་ཕེབས་པ་ཡིན་ན་ང་ཚོ་དོགས་པ་ཟ་ཡ་འདྲ་བོ་ད་དེ་འདྲ་ཆགས་ཀྱི་ཡོད་རེད། བཀའ་བློན་དེ་རྫུན་མ་ཡིན་མིན་གྱི་དོགས་པ་ཟ་ས་འདྲ་བོ། ཨ་ནི་བྱས་ན་གནས་ཆུང་ཆོས་རྒྱལ་ཆེན་མོ་གིས་རྒྱལ་བ་རིན་པོ་ཆེ་གི་དབུ་བ་དཔུང་འདེགས་ཞུ་མཁན་ཅིག་ཆགས་ཀྱི་ཡོད་རེད། མ་གཞི་རྒྱལ་བ་རིན་པོ་ཆེ་གི་དཔེ་དེ་དགོངས་གཞིའི་ཐོག་ལ་ཡ་བོད་མི་མང་སྐྱོབ་ཡ་ལ་ཡ་ཅིག་དབུ་བ་དཔུང་འདེགས་ཞུ་དགོས་རེད། མ་གཞི་ག་དུས་ཡིན་པ་ཡིན་ན་གནས་ཚུལ་ཅིག་དཔེ་དེ་ད་ཁ་ཐུག་ཞུས་བཞག་པ་ཡིན་ན་འུ་སྡུག་གི་སྐད་མཚམས། ཨ་ནི་མི་རྣམས་ཚོར་བ་དཔེ་དེ་འཕར་འགྲོ་བའི་སྐབས་ལ་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་དུས་ཚོད་དེ་འདྲ་ཅིག་ཐོག་ལ་ཡ་ཅིག་སོང་བསྡད་ཡ་དེ། དེའི་ཐོག་ནས་ཡང་གནས་ཆུང་གི་བཀའ་བློན་དེ་ག་འདྲ་ཅིག་ཡིན་ན་བསམ་བསམ་ཅིག་དོགས་པ་ཟ་ཡ་ཅིག་ཆགས་ཀྱི་ཡོད་རེད། མང་པོ་བཤད་མ་དགོས་པའི་ཐོག་ནས་གནས་ཆུང་རྡོ་རྗེ་གིས་འདི་ཐོག་ལ་ཡ་ཚ་དང་གཤེད་མ་ཀ་ར་ལྟ་གི་ཡོད་པ་འདི་ང་ཚོ་ག་ནས་རྟོགས་ཐུབ་ཀྱི་འདུག་ཟེར་ལབ་པ་ཡིན་ན། ཁོ་རང་གིས་འདི་གསུང་དགོས་རེད། ད་ལན་བཀའ་ཤག་གིས་དེ་ནས་ཐོག་ལ་ཡ་བཀའ་བཀྱོན་ཕེབས་ཀྱི་མི་འདུག་ཟེར། ད་ལན་བཀའ་ཤག་གིས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ་དང་འཐུས་ཤོར་འགྲོ་གི་མེད་པ་དང་དེ་འདྲ་གསུང་དགོས་རེད། ད་ལན་བཀའ་ཤག་གིས་འཐུས་ཤོར་འགྲོ་གི་ཡོད་མེད་དང་ཨ་ནི་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ་དང་ལྷག་བསམ་རྣམ་དག་ཟེར་དེ་ཡང་ང་ཚོ་ལྐོག་གྱུར་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་རེད། ད་དངོས་སུ་གང་ཟག་དཀྱུས་མ་ཅིག་གིས་ད་ང་ཚོ་བོད་མི་དཀྱུས་མ་ཅིག་གི་མཐོང་ཚོར་གྱི་ཐོག་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན་ད་ལན་བཀའ་ཤག་གི་སྐབས་ལ་ཡ་རོགས་དངུལ་ཆད་པ་རེད། ད་ལན་བཀའ་ཤག་གི་སྐབས་ལ་ཡ་སློབ་ཕྲུག་དེ་ཚོ་ལ་སློབ་ཡོན་ཆད་པ་རེད། ད་ལན་བཀའ་ཤག་གི་སྐབས་ལ་ཡ་བང་མཛོད་ནང་ལ་ཡ་ལག་པ་བརྙས་པ་རེད། དེ་གིས་དེ་མངོན་སུམ་གྱིས་མྱོང་ཐུབ་ཡ་གི་ཨ་ནི་འཐུས་ཤོར་དང་ཨ་ནི་ཅིག་གི་དེ་འདྲའི་འགྲོ་གི་ཡོད་པ། དེ་ཙམ་མ་ཟད་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་བོད་ཀྱི་ཨ་ནི་ཅིག་མཚན་མཐོང་ལ་རྒྱ་རེད། བོད་མི་རིགས་ཀྱི་ཅིག་རང་དབང་བདེན་དོན་གྱི་ཆེད་དུ་བོད་ཀྱི་ཅིག་འཐབ་རྩོད་ཀྱི་ཐོག་ལ་ཡ་རང་བཞིན་གྱི་ཨ་ནི་ཅིག་ཉམས་ཆག་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་ང་ཚོ་མི་དཀྱུས་མ་གིས་མཐོང་ན་མཐོང་ཐུབ་ཡ་ཅིག་ཏུ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ཡ་ཨ་ནི་བཀའ་སློབ་ཀྱི་གནང་གི་མེད་པ་དང་། ད་དེ་འདྲའི་གི་ད་ཁོ་གི་ཚ་མ་ས་ལས་མང་པོ་ཅིག་ལྟ་བུ་ཡོད་པ་དེ་སྐད་ཆ་འདི་འདྲ་བོ་ཅིག་དེ་འདྲའི་དཔེ་དེ་མངོན་སུམ་འཛེམ་མེད་ཀྱི་ད་ཁ་ཐུག་ཞུས་བཞག་པ་ཡིན་ན་དར་ནག་ཚོགས་པའི་གི་ཅིག་ཆབ་སྲིད་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ་ཨ་ནི་གནས་ཆུང་རྡོ་རྗེ་གིས་ཨ་ནི་ཤེས་ཡོང་དུས་ཙམ་པ་ལ་ཡ་ཏན་ཏན་རྫུན་མ་ཡིན་པ་ཐོག་ལ་ཡ་ང་ཚོས་བསམ་བློ་གཏོང་ཆོག་ཡ་ཅིག་རེད། དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུས་པ་ཡིན་ན། མ་འོངས་པ་ལ་ཡ་དངོས་གནས་བྱས་ན་ང་ཚོ་དམངས་གཙོའི་ལམ་ཡོངས་དག་པ་ལོངས་སུ་སྤྱོད་བྱས་ནས་འཛམ་གླིང་སྤྱི་དང་མཐུན་པའི་ཐོག་ནས་དམངས་གཙོ་ཅིག་འགྲོ་དགོས་ཡོད་པ་ཡིན་ན། འདི་ཐོག་ལ་ཡ་དངོས་གནས་བྱས་ན་ང་ཚོ་ཅིག་སྤྱི་འཐུས་མི་རིགས་ཅིག་གང་ཟག་ཡིན་ན་ཡང་རེད། ལྷ་མི་སུ་ཡིན་ན་ཡང་ཨ་ནི་ལྷ་འདྲེ་སུ་ཡིན་ན་ཡང་འདི་ཐོག་ལ་ཡ་ཅིག་ཇུས་གཏོགས་འདྲ་བོ་མ་བྱས་པ་ཡིན་ན་ང་ཚོ་དམངས་གཙོ་འདི་ཡང་དག་པ་ཅིག་ལམ་ལ་ཡ་འགྲོ་ཐུབ་ཡ་ལ་ཡ་མིས་བལྟས་ན་བས་སོ་སོས་བལྟས་ན་བས་ཆགས་ཀྱི་ཡོད་རེད། དཔེར་ན་སྔོན་མ་དཔལ་ལྡན་སྤེན་པ་ཚེ་རིང་གི་བཀའ་ཤག་གི་སྐབས་ལ་ཡ་ཨ་རི་གི་མཐོ་རིམ་མི་སྣ་མང་པོ་ཅིག་བོད་ཀྱི་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཡ་ཡང་ཅིག་ལྷ་མང་པོ་ཅིག་ཕབ་ཅིག་ལྷ་མང་པོ་ཅིག་གདན་འདྲེན་ཞུས་བྱས་ནས་འདུག་བྱས་པ་རེད་པ། ད་དེའི་སྐབས་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ང་ཚོ་གི་དམངས་གཙོ་དེ་ལ་ཡ་ཅིག་ཏོག་ཙམ་ཅིག་ རྐྱང་རྐྱང་འདྲ་བོ་བཟོས་ཡོད་རེད། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་གི་ཁ་ནས་དམངས་གཙོ་གནང་ཡོད་རེད་མ་གཞི་དོན་དག་གི་དམངས་གཙོ་སྤྲད་ཡོད་མ་རེད་ཟེར་ཡ་འདི། འདི་ཐོག་ལ་ཡ་ཅིག་ལྷ་མི་སུ་གི་ཅིག་ཆེ་རིམ་མི་སྣ་རེད། ལྷ་རེད། འདྲེ་རེད། ཚང་མས་འདི་ཐོག་ལ་ཐེ་ཇུས་བྱས་བསྡད་པ་ཡིན་ན། རྒྱ་མི་གི་སྐད་ཆ་འདི་ལ་ཡ་ཅིག་རྒྱབ་རྟེན་འདྲ་མ་སོང་ན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ཨ་རི་གི་དེ་འདྲའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་མཐོ་རིམ་མི་སྣ་མང་པོ་ཕེབས་ས་ལ་ཡ་ང་ཚོ་ད་དུང་ཡང་ཅིག་ལྷ་འདྲེ་འདྲ་བོ་གདན་འདྲེན་ཞུས་བྱས་ནས་ཅིག་བྱས་བསྡད་པ་དེ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ཡ་གནང་བའི་དམངས་གཙོའི་མཚན་མཐུན་གྱི་དམངས་གཙོ་དེ་ལ་ཡ་ཅིག་ཁ་གྱོང་པོ་འདྲ་བོ་ཅིག་བཟོས་སོང་བསམ་བསམ་འདྲ་བོ་ཅིག་དེ་དུས་ནས་ཚོར་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ད་ད་ལན་གྱི་བཀའ་སློབ་དེ་ང་ཚོ་གི་དོགས་པ་ཟ་ཡི་གི་ཡི་གེ་འདྲ་བོ་དེ་རིགས་དེ་རེད། ད་མ་འོངས་པ་ལ་ཡ་གནས་ཆུང་གི་བཀའ་སློབ་དེ་ཡོད། དངོས་གནས་བྱས་ན་དམངས་གཙོའི་ལམ་ལ་ཡང་དག་པ་ཅིག་གི་ཐོག་ལ་ཤར་བསྐྱོད་བྱེད་དགོས་ཡོད་ན། བཀའ་སློབ་འདི་རིགས་དེ་ཕལ་ཆེར་མི་དགོས་པ་གནང་པ་ཡིན་ན་ཡང་བོད་ཀྱི་ཐོག་ལ་ཕལ་ཆེར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་རེད། ཨ་ནི་ཅིག་ག་བ་ལ་བལྟས་པ་ཡིན་ན་ཡང་དངོས་གནས་དམངས་གཙོ་ཡང་དག་པ་ཅིག་ང་ཚོ་འགྲོ་དགོས་ཡོད་ན་འདི་རིགས་དེ་མེད་པ་ཡིན་ན་ཡང་ཡག་ས་རེད་བསམ་ས་འདྲ་བོ། ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཡང་ཅིག་གོམས་གཤིས་ཟེར་ན་རེད། ཡུལ་སྲོལ་ཟེར་ན་རེད། དེའི་ཐོག་ནས་ཡང་ང་ཚོ་བོད་ཅིག་གི་དེ་དགོས་པ་ཅིག་ལ་ཡ་བཟོ་གི་ཡོད་པ་ཡིན་ན། དགོས་ཀྱི་ཡོད་པ་ཡིན་ན། མ་འོངས་པ་ལ་ཡ་བོད་བསྟན་སྲིད་དང་འབྲེལ་བའི་ཐོག་ནས་གནས་ཆུང་ཡིན་པ་ཡིན་ན་རེད། ལྷ་གཞན་པ་སུ་འདྲ་བ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་ཡང་འདིའི་གི་བཀའ་སློབ་དེ་ཡིག་ཐོག་ལ་ཕབ་མཁན་ཡིན་ནའང་རེད། འགྲེལ་བཤད་རྒྱག་མཁན་ཡིན་ནའང་རེད། དེའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཆེས་མཐོའི་ཚོགས་ཆུང་ཅིག་བཙུགས་དགོས་ཡ། དཔེ་གལ་ཆེན་པོ་ཆགས་ས་རེད། དེ་མ་བྱས་པ་བྱས་ནས་གནས་ཆུང་རྡོ་རྗེ་འདྲ་བོ་ལྟ་བུ་ཅིག་ལ་ཡ་དེ་འདྲའི་གི་ཨ་ནི་གོ་སྐབས་ཅིག་སྤྲད་བྱས་ནས་བཞག་བཞག་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དང་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཆེན་པོ་ཡོད་པའི་བོད་མི་མང་དམངས་གཙོའི་ལམ་ལ་བསྐྱོད་ཡ་འདི་ལ་ད་ཅིག་ཐེ་ཐེ་བེ་ཐེ་བཟོ་ཡ་དེ་བརྒྱ་ཆ་100་ཐམ་པ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་རིང་ངའི་མདོ་ཐོག་ལ་བསམ་ཚུལ་གལ་ཆེ་ཤོས་ཅིག་ག་རེ་ཞུ་གི་ཡོད་ལབ་ན། མ་འོངས་པ་ལ་གནས་ཆུང་གི་ཡིན་ནའང་རེད། ད་ལྷ་སུ་ཕེབས་ཀྱི་ཡོད་པ་ཡིན་ནའང་རེད། དེའི་གི་བོད་བསྟན་སྲིད་དང་འབྲེལ་བ་ཡོད་པའི་གི་ཨ་ནི་ལྷ་ཕེབས་ཀྱི་ཡོད་པ་ཡིན་ན། འདིའི་ཐོག་ལ་ཡང་དངོས་གནས་དྲང་གནས་འཐུས་མི་གསུམ་ལས་གྲུབ་པའི་གི་ཚོགས་ཆུང་ཅིག་གི་དེ་བཀའ་ཡིག་ཐོག་ཕབ་ཡ་ཡིན་ནའང་རེད། བཀའ་འགྲེལ་བཤད་རྒྱག་དགོས་ཡོད་པ་ཡིན་ནའང་རེད། མི་གསུམ་དགོས་པ་ཅིག་མི་གསུམ་དེ་སུ་སུ་དགོས་འདུག་ཟེར་ན། གནས་ཆུང་གྲྭ་ཚང་གི་མི་གཅིག་བཀའ་ཤག་གི་ཐོག་ནས་ཨ་ནི་བཀའ་བློན་ཁོང་རང་ཡང་ན་ཨ་ནི་ཅིག་བཀའ་དྲུང་ག་ས་འདི་དྲུང་ཆེ་ཁོང་རང་ཅིག་ཨ་ནི་སྤྱི་འཐུས་ཀྱི་ནང་ལོགས་ནས་སྤྱི་འཐུས་ཚོགས་གཞོན་ཚོགས་རང་ངམ་ཡང་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཅིག་དེའི་གསུམ་ལས་གྲུབ་པའི་གི་ཚོགས་ཆུང་གཅིག་གིས་བཀའ་སློབ་དེ་ཡང་དག་པ་ཅིག་ཉན་བྱས་ནས་ཨ་ནི་དེའི་ཐོག་ལ་ཡ་ཡིག་ཐོག་ལ་ཕབ། བཀའ་སློབ་གསུངས་པ་དེ་ཡང་སྤྱི་ཚོགས་ལ་ཡ་ཁྱབ་པར་བྱེད་དགོས་ཀྱི་འདུག་དང་མི་འདུག་ཨ་ནི་ཚོགས་ཆུང་དེ་ཡིས་དཔྱད་ཞིབ་བྱས། དེའི་བཀའ་སློབ་དེ་སྤྱི་ཚོགས་ལ་ཡ་མར་བཀྲམ་པ་ཡིན་ན་བོད་མི་མང་ལ་ཕན་གྱི་འདུག་དང་མི་འདུག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་གནོད་ཀྱི་འདུག་དང་མི་འདུག་ལྷག་པར་དུ་གནས་ཆུང་ཆོས་རྒྱལ་ཆེན་པོ་གི་ཅིག་ཆེ་མཐོང་ལ་ཡ་གནོད་ས་རེད་དམ་མ་རེད། བོད་མི་མང་གི་དད་པ་དམ་ཚིག་ལ་ཡ་གནོད་ས་རེད་དམ་མ་རེད། དེ་ཚོ་བསམ་བློ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཐོག་ཚོགས་ཆུང་འདིའི་གི་ཐག་བཅད་ནས་ཨ་ནི་ཅིག་གི་བཀའ་སློབ་དེ་ཏོག་ཙམ་མར་ཕེབས་ཡ་གསལ་བསྒྲགས་བྱེད་དགོས་ན་བྱེད་ཡ་དེ་འདྲས་རེད་ཤག་མ་གཞི་གནས་ཆུང་རྡོ་རྗེ་ལྟ་བུའི་གི་དེ་འདྲའི་གང་ཟག་ཅིག་གི་ཐོག་ལ་ཡ་བཀའ་སློབ་དེ་ཏོག་ཙམ་བྱས་ནས་ཁོ་གི་ག་རེ་བཤད་བཤད་དང་ག་རེ་འགྲེལ་བཤད་རྒྱག་རྒྱག་བྱས་པ་སྐད་སྒྱུར་ཁོ་ལྟ་བུ་ཅིག་བཞག་པ་ཡིན་ན། ལྷ་མི་གཉིས་ཀྱི་བར་གྱི་སྐད་སྒྱུར་འདྲ་བོ་ཅིག་ཁོ་ལྟ་བུ་ཅིག་བཞག་པ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་རྙོག་དྲ་ཆེན་པོ་ཅིག་སོང་ཡ་ལ་ཏན་ཏན་ཐེ་ཚོམ་རྩ་བ་ཉིད་ནས་མི་འདུག་ཁོ་ལྟ་བུའི་གི་མི་གཅིག་གིས་ཨ་ནི་མུ་མཐུད་ནས་གནས་ཆུང་གི་བཀའ་སློབ་འགྲེལ་བཤད་བརྒྱབ་པ་ཡིན་ན། གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་ཡ་དེ་དཔེ་དེ་རྗེས་མ་དངོས་གནས་དྲང་གནས་བོད་མི་སྐྱེ་བོ་རྣམས་དེ་སུས་མཐོང་པ་ཡིན་ན་ཡང་ཅིག་དད་པ་དམ་ཚིག་ཕར་བཞག་ཤོག་ཅིག་ཡིད་ཆེས་སླེབས་ཡ་ད་ཕར་བཞག་ཤོག་དཔེ་དེ་དགའ་ཞེན་དགའ་བོ་མེད་ཡ་ཅིག་མཚན་གོ་ཡོང་ན་ཅིག་མ་སྤྲོ་བ་དེ་འདྲ་ཆགས་འགྲོ་ཡ་གི་དཔེ་དེ་སྡུག་ཅག་ཞེ་པོ་ཅིག་ད་བཟོ་བཞག་ཡ་དེ་བརྒྱ་ཆ་100་རེད་ཤག་དེ་འདྲ་ཡིན་ཙང་མ་འོངས་པ་ལ་ང་རང་ཚོ་ལ་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་སྲུང་མ་དམར་ནག་གཉིས་ཀྱི་ནང་ནས་ད་འདི་གནས་ཆུང་ཆོས་རྒྱལ་ཆེན་པོ་ལྟ་བུ་ཅིག་ང་ཚོ་ལ་ཡ་ཏོག་ཙམ་དགོས་ཀྱི་ཡོད་པ་ཡིན་ན། མི་འདིའི་རིགས་ཀྱི་ཨ་ནི་འགྲེལ་བཤད་ག་རེ་རྒྱབ་བཟོས་བཞག་པ་ཡིན་ན། ཨ་ནི་གནས་ཆུང་ལ་ཡ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་མཁན་གྱི་དགོན་པ་གྲྭ་ཚང་ཡིན་ནའང་རེད། གང་ཟག་སུ་དང་སུ་ཡི་ལྟ་བུ་ཡིན་པ་ཡིན་ནའང་དེའི་ཐོག་ལ་བསམ་བློ་གཏོང་དགོས་ས་རེད་མ་གཞི། དངོས་གནས་དྲང་གནས་གནས་ཆུང་གི་མཚན་སྙན་སྲུང་སྐྱོབ་བྱེད་དགོས་ཡོད་པ་ཡིན་ན། མི་འདིའི་རིགས་དེ་བཞག་ན་ རྩ་བ་ཉིད་ནས་ཡོང་ས་མ་རེད། ཏག་ཏག་བཟོ་ས་རེད་ད་ཟེར། དེ་ཨ་ནི་ངེད་ཀྱི་དེ་རིང་བརྗོད་གཞི་གཅིག་དེ་ཡིན། དེ་རིང་གནས་ཆུང་གི་བཀའ་སློབ་དེ་ད་དངོས་ཡོད་གནས་ཚུལ་ཅིག་ཡིན་པ་ཡིན་ན། གནས་ཆུང་གི་བཀའ་སློབ་ནང་ལོགས་ལ་ཡ། སྤྱི་འཐུས་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གི་འདུག་ཟེར་ནས་བཀའ་གསལ་པོ་ཕེབས་འདུག་བ། ད་བཀའ་གསལ་པོ་ཕེབས་ཡོད་པ་འདི་གནས་ཆུང་རྡོ་རྗེ་གིས་ལུང་འདྲེན་བྱས་མེད་བྱས་ནས། གནས་ཆུང་རྡོ་ག་ས་འདི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་སློབ་དངོས་གནས་ཡིན་གྱི་ཡོད་པ་ཡིན་ན། ང་ཚོས་ག་རེ་ཞུ་དགོས་འདུག་ཟེར། ང་རང་ག་རེ་བསམ་བློ་གཏོང་དགོས་འདུག་ཟེར་ལབ་པ་ཡིན་ན། ང་ཚོས་ཀྱི་གང་ཟག་དཀྱུས་མ་གི་སྤྱོད་ཡུལ་ལ་ཡ། དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་ཡ་ཅིག་དངོས་གནས་དྲང་གནས་སྲུང་སྐྱོབ་བྱེད་བསྡད་ཡ་ཅིག་མ་གཞི། རྒྱལ་བ་རིན་པོ་ཆེ་ལ་ཅིག་དབུ་ར་དཔུང་འདེགས་ཞུས་བསྡད་ས་ཅིག་མ་གཞི། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་བསྡད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་ང་ཚོའི་མི་མང་དཀྱུས་མའི་གི་ག་ལབ་དགོས་རེད། བསམ་བློའི་སྤྱོད་ཡུལ་ལ་དཔག་བྱས་ནས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ཅིག་མཚན་སྨད་ཞུས་བཞག་ཡོད་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན། གནས་ཆུང་ཆོས་རྒྱལ་ཆེན་པོ་དེ་མགོ་ནས་གདན་འདྲེན་ཞུས་བྱས་ནས་ལྷ་ཅིག་ཕབ་དགོས་འདུག་བ། ཨ་ནི་ལྷ་ཅིག་ཕབ་བྱས་ནས་ད་གསལ་པོ་བྱས་ནས་གསུང་རོགས་བྱས་ཟེར། ང་ཚོ་བོད་པའི་སྤྱི་ཚོགས་དེ་ཚད་ཐིག་པ་དེ་བཟོ་ས་རེད་ཟེར། ཨ་ནི་དགེ་ལུགས་སྤྱི་འཐུས་གཉིས་ཀྱིས་དུས་ཚོད་ག་དུས། ཨ་ནི་ས་ཆ་ག་བ་ལ། ཨ་ནི་ཚིག་ག་རེ་ག་རེ་ཡིན་ན་ཡིག་ཐོག་ནས་ག་འདྲས་བྲིས་འདུག་ཅིག་ལུས་ངག་གཉིས་ཀྱི་ཐོག་ནས་དུས་ཚོད་ག་དུས་ས་ཆ་ག་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བཞག་འདུག་ཟེར། དེ་གསལ་པོ་བྱས་ནས་གསུང་རོགས་གྱིས་ཟེར་ནས་ཏན་ཏན་ཞུ་དགོས་ཀྱི། བསྐྱར་དུ་ཨ་ནི་ལྷ་ཕབ་ནས་ཞུ་དགོས་ཡ་ཅིག་རེད་འདུག་བ། བསྐྱར་དུ་ལྷ་ཕབ་ནས་ཞུས་ནས་ད་དངོས་ཡོད་གནས་ཚུལ་གྱི་དེ་ནི་དུས་ཚོད་དང་ཆུ་ཚོད་དང་ཨ་ནི་སྐད་ཆ་དང་ཚང་མ་བསྒྲགས་ཡོང་པ་ཡིན་ན། སྤྱི་འཐུས་རྣམ་པ་གཉིས་ཀྱིས་ཏན་ཏན་དགོངས་པ་ཞུ་གི་རེད་ལ། ཨ་ནི་དེའི་འོས་བླུག་མཁན་གྱི་ཨ་ནི་ཅིག་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམ་པས་ཡང་ཏན་ཏན་དགོངས་པ་བཞེས་ཀྱི་རེད་པ། འོ་འདི་ང་ཚོས་བསམ་བློ་ཅིག་གཏོང་དགོས་ཡ་ཅིག་འདུག་ང་ཚོའི་གི་ཨ་ནི་ཐོག་ནས་བལྟས་པ་ཡིན་ན། དངོས་གནས་དྲང་གནས་ཁོང་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བཞག་རྩ་བ་ཉིད་ནས་མི་འདུག་བ། ད་གནས་ཆུང་རྡོ་རྗེ་གིས་ཁ་སང་ཨིན་ཊར་བིའུ་ནང་ལ་སྐད་ཆ་བཤད་སྟངས་བལྟས་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་ལ་ཡ། ཡང་དབུ་མ་དང་རང་བཙན་གྱི་བར་གྱི་རྙོག་དྲ་དེ་ཡར་སློང་བྱས་ནས། ཨ་ནི་དབུ་མ་དང་རང་བཙན་གཉིས་ཀྱི་བར་ལ་ཡ་རྙོག་ཟིང་ཅིག་ཡང་རྙོག་དྲ་ད། བོད་པའི་སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད་པ་དེ་རྒྱ་མི་ནང་བཞིན་བྱས་ནས་ཡར་སློང་གི་ཡོད་རེད་ད། དེ་ང་ཚོ་ཧ་གོ་གི་ཡོད་རེད་ད། སྤྱིར་བཏང་རྒྱ་མི་གིས་ངས་སོ་པ་རེད་ཟེར་ནས་ཞུ་གི་མེད་ད། རྒྱ་མི་གིས་སོ་པ་ཅིག་ཡོད་པ་ཡིན་ན་ལས་ཀ་འདི་ལྟ་བུ་བྱེད་ས་རེད་བསམ་པ་གི་དོགས་པ་ང་ཏན་ཏན་འདུག་ད། ག་རེ་ཟེར་ན། དུས་ཚོད་འདི་འདྲ་ཅིག་ལ། ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་འཁྲུག་རྐྱེན་འགྲོ་ཡག་གི་ཚིག་ག་རེ་ག་རེ་བེད་སྤྱོད་གཏོང་དགོས་འདུག་དེ་ཡོངས་རྫོགས་དེ་གནས་ཆུང་རྡོ་རྗེ་གིས་གཏོང་འདུག་ཨ། གྲོས་ཚོགས་དང་བཀའ་ཤག་གཉིས་ཀྱི་བར་ལ་ཡང་འཛེང་ཁ་བཟོ་ཡ། དབུ་མ་དང་རང་བཙན་གྱི་བར་ལ་འབྲེལ་བ་བཟོ་ཡ། ཆོས་བརྒྱུད་ཁག་གི་ནང་ལ་འབྲེལ་བ་སྤེལ་ཏེ་འབྲེལ་བ་བཟོ་ཡ། དེ་འདྲའི་གི་ད་ཅིག་སེན་སི་ཊིབ། བོད་པའི་སྤྱི་ཚོགས་ནང་ལ་སེན་སི་ཊིབ་ག་བ་ཡོད་ན་དེ་ཡོངས་སུ་རྫོགས་པ་ཅིག་ཡར་སྔོག་བྱས་ནས་ཅིག་བམ་དུ་མ་སོང་ན་མཐོང་གི་འདུག་པའི་རྟགས་དེ་གཉིས་ཀྱི་གང་ཟག་དེ། དངོས་ཤུགས་ག་ནས་ཡིན་ན་ཡང་རྒྱ་ནག་དམར་གཞུང་དང་འབྲེལ་བ་ཡོད་ས་རེད་བསམ་ཡག་གི་དོགས་པ་ཟ་ཡག་གི་གཞི་འདུག་བ། དེ་གནད་འགག་གཅིག་རེད་ད། དེ་གཅིག་རེད། གཅིག་ནི་སྤྱི་ཡོངས་ཀྱི་འདི་གི་ཆབ་སྲིད་ཀྱི་རྒྱབ་ལྗོངས། ཆབ་སྲིད་ནག་པོའི་རྒྱབ་ལྗོངས་ཅིག་ཡོད་པ་དེ་ད། བོད་པའི་སྤྱི་ཚོགས་ནང་ལོགས་ནས་མི་མང་པོ་ཅིག་གིས་ཏན་ཏན་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་འདི་རོབ་ཙམ་ཅིག་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུས་བཞག་པ་ཡིན་ན་མ་འགྲིག་ཡ་མི་འདུག་དེ་འདྲ་ཡིན་དུས་འདི་གི་ཆབ་སྲིད་ཀྱི་ནག་པོའི་རྒྱབ་ལྗོངས་ག་རེ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གི་བཀའ་ཤག་སླེབས་ནས་བཟུང་སྟེ་ཨ་ནི་ཅིག་གི་དེ་གནས་ཚུལ་འདི་ཤུགས་ཆེར་གཏོང་པ་རེད། དེ་སྔོན་ནས་ཨ་ནི་འདི་གི་ད་ཅིག་གི་རྒྱབ་ལྗོངས་ཀྱི་ལས་འགུལ་འདྲ་མང་པོ་ཅིག་སྤེལ་ཡོད་རེད། དེ་ཚོ་ཞུ་མ་དགོས་པའི་ཐོག་ནས་ད་སྐུ་ངོ་སྤེན་པ་ཚེ་རིང་གི་བཀའ་ཤག་སླེབས་པ་ནས་ང་ཚོ་བསམ་བློ་གཏོང་པ་ཡིན་ན་ཡང་། སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཅིག་གི་རྩ་དོན་སློང་གི་ཡིན་པ་ཡིན་ནའང་རེད། གཞི་རིམ་མི་མང་ཟེར་གྱི་ཡོད་ནའང་རེད། དར་ནག་ཚོགས་པ་ཟེར་གྱི་ཡོད་ན་ཡང་རེད། དེ་ནི་ཆབ་སྲིད་པ་མང་པོ་ཅིག་གིས་རྒྱབ་ལོགས་ལ་བསྡད་བྱས་ནས་ཨ་ནི་ཅིག་མི་མང་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་སྔོན་ལ་གཏོང་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་མང་པོ་ཅིག་ལངས་པ་རེད། དེའི་ལངས་པའི་གི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་ག་རེ་མཐོང་ཐུབ་ཡོད་རེད་ཟེར་ན། ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་རྦད་དེ་དགྲ་མཐོང་མཐོང་ཅིག་བྱས་ཡོད་རེད། ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་སྒྲ་མཐོང་མཐོང་བྱས་པ་དེ། དེའི་རྒྱབ་ལོགས་ལ་ཡ་ནི་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཡང་ཆོས་ལུགས་སྤྱི་འཐུས་ཐོག་ནས་རེད། ཨ་ནི་དེའི་སྤྱི་ཡོངས་ཀྱི་དགེ་འདུན་པའི་སྡེ་ལ་ཡིན་ནའང་རེད། དེ་འདྲའི་དགོངས་ཚུལ་དང་གཟིགས་ཚུལ་ག་རེ་ཡོད་པ་དེ་ང་ཚོ་ཤེས་ཀྱི་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ཁོ་ཚོ་གི་འཆར་གཞི་དེ་ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་ཅིག་དགོས་ཀྱི་མེད་པ་དང་། ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་བཅའ་ཁྲིམས་དེ་མ་སོང་ན་གསར་པ་བཟོ་བྱས་ནས་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཡག་གི་ཐོག་ལ་ཡ་གོམ་པ་རྒྱག་ཐུབ་ཀྱི་འདུག་པས། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྷ་རོང་དང་དེ་ཚོ་གི་བགྲོ་གླེང་མང་པོ་བྱས་བྱས་ནས་དེ་འདྲའི་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། དེའི་གི་ཐོག་ནས་ཁོ་ཚོས་སྤྱི་ཚོགས་ནང་ལོགས་ལ་ག་རེ་མཐོང་ཐུབ་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་མེད་པ་ཏན་ཏན་བཟོ་ཐུབ་ས་མ་རེད་ཟེར། འདི་གི་བསམ་བློ་གི་ཚོད་དཔག་ཐེབས་ཡོད་རེད། དེ་ཐེབས་པ་དེ་ཡང་ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཆེན་པོ་བཞེས་བྱས་ནས། ཨ་ནི་འདིའི་ཐོག་ལ་ཆོས་ལུགས་སྤྱི་འཐུས་ཟེར་ཡ་དེ་གི་དགོས་ཀྱི་ཡོད་པ་དང་། དེ་འདྲའི་གི་ད་ཅིག་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆགས་བསྡད་ཡོད་རེད་ལ། མཁས་དབང་ཚོས་དེའི་ཐོག་ལ་འགྲེལ་བཤད་ཡང་མང་པོ་བརྒྱབ་བྱས་ནས་ཁོ་ཚོ་གི་དེའི་བསམ་བློ་དེ་རྟོགས་ཡོད་རེད། ད་འདིའི་བསམ་བློ་དེ་རྟོགས་པའི་གི་ཐོག་ནས་ཨ་ནི་ཁོ་ཚོ་གིས་ག་རེ་བྱས་ཡོད་རེད་ཟེར་ན། ཆོས་ལུགས་སྤྱི་འཐུས་ཤོག་ཆོས་སྐབས་ལ་ཡང་ངོ་ལོག་བརྒྱབ་ཡ་རེད། དེ་ཚོ་ལ་ཡ་ཅིག་གཉའ་བཅག་ཡ་རེད། ད་ལས་འགུལ་རབ་དང་རིམ་པ་དར་ཁ་ནག་པོ་གཡུག་ཡ་རེད། ད་ངོ་ཤ་བརྒྱབ་ཡ་རེད། ཚོགས་འདུའི་ནང་ནས་ཡར་ལོང་ཡ་རེད། ད་ཅིག་དངོས་གནས་དྲང་གནས་རྒྱ་གར་སྐད་དུ་མ་སོང་ན་དེ་འདྲ་མ་མང་པོ་འཁྲབ་རེད་པ། འཁྲབ་པའི་བརྒྱུད་རིམ་གྱི་ཁྲོད་ནས་ཁོང་རྣམ་པའི་གི་ཅིག་གཟི་བརྗིད་དུ་མ་སོང་ན་མཐོ་རུ་འགྲོ་སོང་བ། ཆེ་རུ་འགྲོ་སོང་བ། མཚན་མཐོང་ལ་རྒྱ་དུ་མ་སོང་ན་ཆེ་རུ་འགྲོ་ཡོད་རེད། ད་དེ་འདྲའི་གི་ཐོག་ནས་དེ་ཡོང་གི་མེད་པ་དེ་ཧ་གོ་ཚར་དུས། ད་དེ་ནི་ང་ཚོའི་གི་ཁོ་ཚོ་གི་འདོད་པ་ཡོད་པའི་གི་ཨ་ནི་ཅིག་ཆོས་ལུགས་སྤྱི་འཐུས་ཀྱི་འོས་མི་ཅིག་རག་གི་འདུག་པས། དེ་བྱས་ནས་ཡར་མར་མང་པོ་བཤད་སོང་བ། ཊེ་ལི་གྷི་རམ་དང་དེ་འདྲའི་ནང་ལ་སྐད་ཆ་དེ་འདྲ་མི་འདུག་བ། ཨ་མདོའི་ཕྱོགས་ནས་ཆོས་ལུགས་སྤྱི་འཐུས་ཐོབ་མཁན་འདུག་པས་ཟེར། ཨ་ནི་ག་རེ་ཟེར་འདི་རྡ་རམ་ས་གི་མདོ་སྟོད་ཟེར་བ་དེ་ནང་ལོགས་ནས་རག་གི་འདུག་པས་ཟེར། ཨ་ནི་ག་རེ་ཟེར་དེ་ནི་དབུས་གཙང་དང་དེ་འདྲའི་གི་ནང་ལོགས་ནས་ཨ་ནི་ཅིག་ཆོས་ལུགས་སྤྱི་འཐུས་ཐོབ་ས་རེད་བསམ་ཚུལ་དེ་འདྲ་འདུག་པས་ཟེར་ནས་སྐད་ཆ་མང་པོ་དྲ་ལམ་ལ་ཁྱབ་སོང་བ། ད་དེ་འདྲའི་གི་ནང་ལོགས་ནས་ཡ་ཅིག་རུབ་བྱས་ནས་སྒྲུབ་འོང་དུས་ཙམ་པ་ལ་ཡ་ཨོ། ཏན་ཏན་ཅིག་རག་ས་མ་རེད། ཐོབ་ས་མ་རེད་བསམ་ཡོང་དུས། ད་དུས་ཚོད་འདི་འདྲ་ཅིག་ལ་ཡ་གོ་སྐབས་འདི་འདྲ་ཅིག་བཟུང་བྱས་ནས། དེ་ནི་ད་མོག་བྱེད་མ་ཐུབ་དུས་ཨ་ནི་ལྷ་དེ་འདྲའི་བེད་སྤྱོད་གཏོང་བྱས་ནས། བཀའ་ཡིག་དེ་འདྲའི་བེད་སྤྱོད་གཏོང་ནས། བཀའ་བློན་དེ་འདྲའི་བེད་སྤྱོད་གཏོང་བྱས་ནས་ད་གཉའ་བཅག་ཐུབ་འདུག་པའི་ལྟ་གི་འདུག་བ། ད་དེའི་གི་ཆབ་སྲིད་ནག་པོ་གི་ཤུགས་རྐྱེན་དེ་ཟེར་དགོས་རེད་པས། བྷི་ལེག་མེལ་ཟེར་དགོས་རེད་པས། འདི་འོས་བསྡུ་ལས་ཁང་གི་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་ཨ་ནི་འོས་བསྡུ་ལས་ཁང་གིས་ཏན་ཏན་དགོངས་པ་བཞེས་དགོས་ཡོད་རེད་ད། ཁ་སང་འོས་བསྡུ་ལས་ཁང་གི་སྒྲིག་གཞི་དེ་ཚོ་དཔེ་ཚགས་ཚུད་པོ་ཞེ་པོ་བྱེད་ཀྱི་ཡིན། འདི་ཐོག་ལ་ཡང་ལས་ཀ་ཆེན་པོ་བྱེད་ཀྱི་ཡིན། གཟབ་གཟབ་བྱེད་ཀྱི་ཡིན། དེ་འདྲའི་ལབ་ནས་བཀྲ་ཤིས་སྟོབས་རྒྱལ་གཅིག་དང་སྙིང་རྗེ་རྦད་དེ་མར་ཕུད་བྱས་ནས། ཨ་ནི་ལོ་5་ལ་ཡང་འདམ་ཤ་འདེམས་ཤིང་འཕྲོག་བྱས་ནས་ཞེ་པོ་ཅིག་གསར་འགོད་གསལ་བསྒྲགས་བྱས་བྱས་ནས། དེ་འདྲའི་ཐ་ཤལ་དེ་འདྲ་བྱས་སོང་ཨ། རྦད་དེ་མིང་ཁོ་རང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་དེ་འདྲའི་ལབ་ནས། དངོས་གནས་བྱས་ན་ཅིག་གཞུང་འབྲེལ་གྱི་ཐོག་ནས་ཅིག་གསར་འགོད་གསལ་བསྒྲགས་ཅིག་དང་སྐད་ཆ་ཅིག་ཡོང་དགོས་ཡོད་དུས། རྦད་དེ་ལུག་རྫི་ཨ་ནི་བཀྲ་ཤིས་སྟོབས་རྒྱལ་དེ་འདྲ་ཟེར་དགོས་ཡ་གི་མིང་ཕར་བ་དེ་ཚོ་བེད་སྤྱོད་གཏོང་དགོས་ཡ་དེ་འདྲ་དངོས་གནས་བྱས་ན་ཡོད་མ་རེད་པ། ད་ཡིན་པ་ཡིན་ན་ཡང་ཞེ་པོ་དྲང་པོ་བྱེད་ཀྱི་ཡོད། ཨ་ནི་འོས་བསྡུ་ལས་ཁང་གི་སྒྲིག་གཞི་དེ་ཚོ་སྲུང་བརྩི་ཞེ་པོ་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་གནང་སོང་བ། ད་འོས་བསྡུ་ལས་ཁང་གི་སྒྲིག་གཞི་དངོས་གནས་དྲང་གནས་ལག་ལེན་བསྟར་དགོས་ཀྱི་རེད། བསྟར་གྱི་ཡོད་པ་ཡིན་ན། གནས་ཆུང་རྡོ་རྗེ་ཟེར་མཁན་འདི་གིས་བཀའ་བློན་ལུང་འདྲེན་བྱས་པ་དང་། ཨ་ནི་ཅིག་འདིའི་ཐོག་ལ་ཚ་དང་དགག་པ་མང་པོ་ཅིག་བཏབ་བྱས་ནས། ཨ་ནི་ཁོང་རྣམ་པའི་གི་འོས་བསྡུ་གི་ཐོག་ལ་ཡང་འགལ་རྐྱེན་བཟོས་སོང་མ་སོང་། ཏན་ཏན་བསམ་བློ་གཏོང་དགོས་རེད་བ། གདན་ས་ཁག་གི་འབྲས་སྤུངས་བློ་གསལ་གླིང་ཡིན་པ་ཡིན་ན་ཡང་། ཨ་ནི་ཁོང་རྣམ་པ་ལ་ཡ་ཅིག་དགེ་ལུགས་སྤྱི་འཐུས་བྱེད་ཆོག་མི་ཆོག་གི་ཨ་ནི་བྱེད་བཅུག་གི་ཡིན་མིན་གྱི་དམ་བཅའ་སྤྲད་འདུག་བ། ད་འདི་གི་དམ་བཅའ་དེ་ཡང་དངོས་གནས་འོས་བསྡུ་ལས་ཁང་གི་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་འབྲས་སྤུངས་བློ་གསལ་གླིང་བཙན་བྱོལ་བོད་མིའི་ཁྱབ་ཁོངས་ལ་ཡོད་རེད་མ་རེད། བཙན་བྱོལ་བོད་མིའི་ཁྱབ་ཁོངས་ནང་ཡོད་པ་ཡིན་ན། ཨ་ནི་ཅིག་གི་འོས་བསྡུ་ལས་ཁང་གི་སྒྲིག་གཞི་དང་སྲུང་སྐྱོབ་བརྩི་སྲུང་དང་ལེན་ཞུ་དགོས་རེད་མ་རེད། ཞུ་དགོས་ཀྱི་ཡོད་པ་ཡིན་ན། ད་ལན་གྱི་ད་བཀའ་ཡིག་མང་པོ་ཅིག་ཐོག་མ་གཉིས་གསུམ་བཀའ་ཡིག་གཉིས་གསུམ་ཅིག་ཕེབས་ཚར་འདུག་བ། ད་དུང་ཏན་ཏན་ལས་ཤོག་མང་པོ་ཅིག་སླེབས་ཀྱི་རེད། དེ་གི་ལས་ཤོག་དེ་འོས་བསྡུ་ལས་ཁང་གིས་ཏན་ཏན་བསམ་བློ་གཏོང་དགོས་ཀྱི་རེད་ད། དགོངས་པ་བཞེས་དགོས་ཀྱི་རེད་ད། འོས་བསྡུ་ལས་ཁང་གི་སྒྲིག་གཞི་དང་འགལ་གྱི་འདུག་མི་འདུག་དྲང་པོ་ཡིན་ན་ད་དྲང་པོ་གནང་ད། དངོས་གནས་དྲང་གནས་བོད་རེད་བ། དྲང་པོ་གནང་དགོས་རེད་བ། གནང་ད་ད། ང་ཚོ་ལྟ་ཆོག་གི་རེད། དྲང་པོ་གནང་གི་འདུག་མི་འདུག་རེད་བ། དེ་གནད་འགག་ཆེན་པོ་ཅིག་རེད། འོས་བསྡུ་ལས་ཁང་གིས་དངོས་གནས་དྲང་གནས་འགན་ཆེན་པོ་འཁྱེར་དགོས་ཀྱི་རེད་ལ། འཁྱེར་གྱི་ཡོད་རྒྱུ་རེད། ད་ཨ་ནི་འཁྱེར་རོགས་བྱེད་ཟེར་ནས་ནན་ཏན་བྱས་ནས་ཞུ་ཡ་ཡིན། དེ་གནད་འགག་ཅིག་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་རིང་ཕྱུགས་སུ་བཅར་བྱས་ནས་གནད་དོན་དེའི་ཐོག་ལ་ཡ། ཏན་ཏན་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་རྫོགས་ཀྱིས་བསམ་བློ་གཏོང་དགོས་ཡ་ཅིག་དང་། འདིའི་ཐོག་ལ་ཡ་ཚང་མས་ཀྱིས་ཚོར་བ་རྣོན་པོའི་ཐོག་ནས་དཔྱད་ཞིབ་དང་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཆགས་ཡ་དེ་ད་ལན་འོས་བསྡུ་ལམ་འགྲོ་མི་འགྲོ་དེ་ཙམ་ཅིག་རེད་མི་འདུག་གང་ཟག་སུ་ཐོབ་དང་མི་ཐོབ་དེ་ཙམ་ཅིག་རེད་མི་འདུག་དགེ་ལུགས་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་སུ་ཆགས་ཀྱི་ཡོད་མེད་དེ་ཡང་རེད་མི་འདུག་འདི་གནད་འགག་ཨ་མ་ཐུག་ས་དེ་རྒྱལ་བ་རིན་པོ་ཆེ་གིས་གོང་དུ་ཞུས་པ་ནང་བཞིན་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡ་དེ། དེ་གི་དགོངས་གཞི་ནང་ཡོད་བསྡད་པའི་གི་བོད་མི་མང་དེ་དམངས་གཙོའི་ལམ་ལ་ཡ་གཅིག་བསྐྱོད་ཐུབ་ན་བསམ་པའི་དགོངས་གཞི་རླབས་པོ་ཆེ་དེ་ལ་ཡ་བར་ཆད་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དང་འགོག་རྐྱེན་ཆེན་པོ་ཅིག་བྱེད་ཀྱི་ཡོད་པ་གི་ཨ་ནི་གནད་འགག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཅིག་དངོས་གནས་དྲང་གནས་སྐུ་ལུས་ཚད་མེད་བསྐྱོན་པའི་གི་ཨ་ནི་གཅིག་བོད་མི་མང་གི་བདེ་བ་སྡུག་བསྔལ་ཐོག་ལ་ཡང་དངོས་གནས་དྲང་གནས་རླབས་ཆེན་གྱི་མཛད་རྗེས་ལ་ཡ་གཅིག་ཏོག་ཙམ་གྱི་ཡི་རང་བསྔགས་བརྗོད་འདྲ་བོ་ཅིག་ཡོད་པ་ཡིན་ན། འདི་གི་ཐོག་ལ་ཡང་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་གལ་ཆེན་པོ་གཉིས་དེ། གཉིས་པ་དེ། ངས་བསྐྱར་ཟློས་བྱས་ནས་ཞུ་ཡ་གཅིག་ལ་ཡ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་འབྲེལ་བ་དམ་ཟབ་ཡོད་པའི་གི་གནས་ཆུང་ཆོས་རྒྱལ་ཆེན་པོ་དེ་མུ་མཐུད་དེ་ང་ཚོ་བོད་ཀྱི་ཅིག་ཆབ་སྲིད་དང་འབྲེལ་བྱས་ནས་བོད་ཀྱི་སྤྱི་ཚོགས་དང་འབྲེལ་བྱས་ནས་མུ་མཐུད་དེ་གནས་དགོས་ཡོད་པ་ཡིན་ན། ཁོང་གི་མཚན་མཐོང་ལ་རྒྱ་དེ་མུ་མཐུད་ནས་ང་ཚོ་གིས་སྲུང་སྐྱོབ་བྱེད་དགོས་ཡོད་ན། མུ་མཐུད་དེ་བོད་མི་དད་ལྡན་མང་ཚོགས་ཀྱི་ཅིག་བསམ་བློའི་ནང་ལ་གནས་ཆུང་ཆོས་རྒྱལ་ཆེན་མོ་ཟེར་ཡ་དེ་ཅིག་བརྩི་ས་ཅིག་དང་མཐོང་བཞག་ས་ཅིག་དང་ཡིད་ཆེས་བྱེད་ས་ཅིག་དགོས་ཀྱི་ཡོད་པ་ཡིན་ན། གནས་ཆུང་རྡོ་རྗེ་ཟེར་མཁན་མི་འདི་ལྟ་བུ་ཅིག་ལྷ་མི་གཉིས་ཀྱི་བར་ལ་ཡ་སྐད་སྒྱུར་བྱ་བ་ཡིན་ན། ང་ཚོ་དངོས་གནས་དྲང་གནས་བཙན་བྱོལ་སྤྱི་ཚོགས་འདི་མཛུབ་བཙུགས་ས་མེད་ཅིག་ཆགས་ཡ་དེ་ད་ཏག་ཏག་བཟོ་ས་རེད་ད། ཏན་ཏན་ཏོག་ཏོག་བྱས་ནས་ངས་འདི་ཞུ་གི་ཡོད་ད། འོ་འདི་འདྲ་ཡིན། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཟེར་ན་མི་འདུག་བོད་ཀྱི་ཆབ་སྲིད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་གནས་ཆུང་གི་བཀའ་བློན་དེ་ཚོ་ཕེབས་བྱས་ནས་ཅིག་སྲོལ་རྒྱུན་ནང་བཞིན་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་འཐུས་མི་གསུམ་ལས་གྲུབ་པའི་གི་ཚོགས་ཆུང་ཅིག་བསྐོས་བྱས་ནས། ཨ་ནི་འདི་གི་བཀའ་བློན་དེ་ཡག་པོ་ཅིག་ཉན་བྱས་ནས། ཨ་ནི་ཅིག་ཁ་པར་ནང་ལ་རི་ཀོཌ་བྱས་པ་ཙམ་མ་ཡིན་པ། དངོས་གནས་གནས་ཆུང་གི་བཀའ་བློན་ཕེབས་དུས་ཙམ་ན་དཔེ་དེ་པོ་རོ་ཕེ་ཤ་ནལ་དེ་འདྲའི་ཝོ་ཡིས་རི་ཀོཌ་བྱེད་ཡ་དེ་འདྲ་ཞིག་འདུག་བ། དཔེ་དེ་སྒྲ་དེ་ཚོ་གསལ་པོ་དཔེ་བཅུག་ཐུབ་ཡ་དེ་འདྲའི། དེ་འདྲའི་ཅིག་ཉོ་བྱས་ནས། ཨ་ནི་སྒྲ་དེ་ཚོ་དཔེ་དེ་གནས་ཆུང་གི་ན་བཟའ་གི་ཐོག་ལ་ཕར་འདུག་སེ་མེ། ད་ལྟ་ང་ཚོ་མིག་བཏགས་པ་ནང་བཞིན་ཕར་བཏགས། ཨ་ནི་འདི་འཐུས་མི་གསུམ་འདི་གིས་ཡག་པོ་ཅིག་ཉན། ཨ་ནི་ག་རེ་ག་རེ་གསུངས་འདུག་ཨ་ནི་འདི་ཡིག་ཐོག་ལ་ཕབ་དུས་ཙམ་པ་ལ་དངོས་གནས་དྲང་གནས་ཁོང་གིས་གང་གསལ་བ་དེ་གསུངས་པ་དེ་ཕབ། འདི་ཐོག་ལ་ཚ། དཔེ་དེ་བོད་ཀྱི་བརྡ་སྤྲོད་དང་མཐུན་གྱི་མེད་པ་ཡིན་ན་ཡང་མི་མཐུན་པ་བཟོས་བྱས་ནས་དངོས་གནས་ཁོང་གིས་ག་རེ་གསུངས་ཡོད་པ་དེ་མར་ཡིག་ཐོག་ལ་ཕབ། དེ་ཡིག་ཐོག་ལ་ཕབ་པ་དང་དཔེ་དེ་སྤྱི་ཚོགས་ནང་ལ་ཕར་སེང་གཏོར་བཞག་པ་མ་ཡིན་པ། དེའི་བཀའ་བློན་དེ་སྤྱི་ཚོགས་ནང་ལོགས་ལ་ཡ་བཤད་ཡག་གི་དུས་ལ་བབ་འདུག་མི་འདུག་བཤད་པ་ཡིན་མ་བཀྲམ་པ་ཡིན་ན་བོད་ཀྱི་སྤྱི་ཚོགས་ལ་གནོད་ས་རེད་པས། རྒྱལ་བ་རིན་པོ་ཆེ་གི་མཚན་མཐོང་ལ་རྒྱ་ལ་གནོད་ས་རེད་པས། གནས་ཆུང་ཆོས་རྒྱལ་ཆེན་པོ་ཁོང་རང་གི་ཨ་ནི་མཚན་མཐོང་ལ་རྒྱ་ལ་གནོད་ས་རེད་པས། གནས་ཆུང་གྲྭ་ཚང་གི་མཚན་མཐོང་ལ་རྒྱ་ལ་གནོད་ས་རེད་པས། དེ་གིས་དེ་དཔྱད་ཞིབ་ཡག་པོ་བྱས་ནས་འཐུས་མི་གསུམ་དེ་གིས་ཐག་གཅོད་བྱས་ནས། ད་དུང་ཁོང་རྣམ་པས་ཀྱིས་ག་ཚོད་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་གྲོས་ཚོགས་ལ་སྐད་ཆ་དྲི་ཡ། སྤྱི་འཐུས་རྒྱུན་ལས་ལ་སྐད་ཆ་དྲི་ཡ། འཛིན་སྐྱོང་ལ་སྐད་ཆ་དྲི་ཡ། དགའ་ལྡན་ཕོ་བྲང་ལ་སྐད་ཆ་དྲི་ཡ། དེ་འདྲའི་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་མར་སྤར་ཡ་མ་ཤེས། དཔེ་དེ་ག་དུས་གང་དྲན་དྲན་ཟེར་གྱི་རེད་པ། ག་དུས་ཡིན་པ་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཙག་སྒྲ་ག་སྤར་བ་ནང་བཞིན་གྱི་ཕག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 ་ཟེར་ནས་དུས་ཚོད་ངེས་མེད་ལ་སྤར་བསྡད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གལ་པོ་ཆེ་ལ་ནན་ཏན་ཡིན་ད། མ་འོངས་པ་ལ་མཛུབ་བཙུགས་ས་མེད་ཆགས་ས་རེད་ད། གནས་ཆུང་རྡོ་རྗེ་འདི་ལྟ་བུ་གི་གང་ཟག་ཅིག་ལྷ་མི་གཉིས་ཀྱི་བར་སྐད་སྒྱུར་ཡོད་མདོག་མདོག་བྱས་ནས་བཞག་པ་ཡིན་ན། དངོས་གནས་དྲང་གནས་འགན་བཟོ་ས་མ་རེད་ད། དངོས་གནས་དྲང་གནས། འོ་འདི་ངས་བོད་མི་མང་ཟེར་ན་མི་འདུག་བཙན་བྱོལ་བོད་མི་ཟེར་ན་མི་འདུག་ང་ཚོ་སྐྱེ་བོ་རྣམས་དེ་སུའི་ཕྲག་གི་ཐོག་ལ་ཡ་བོད་མི་མང་གི་ལས་དབང་དང་ འགན་འཁྲི་ཡོད་པ་ཡིན་ན་འདི་གི་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་ནང་གི་དོན་ཆེན་རེད་ཟེར་ནས་འདི་ཞུ་ཡ་དོན་དག་ལ་འདུག་བྱས་ཡིན། ལྷན་རྒྱས་ཚེ་རིང་།